གཟུགས་ཀྱི་ཉོན་མོངས་མ་སྤངས་བཀོད་རྒྱུ་རེད་བ། ད་འདོད་པའི་ཉོན་མོངས་ཆ་ཚང་སྤངས་ཚར་ན་ཡང་བསམ་གཏན་དངོས་གཞི་མ་ཐོབ་ལབ་ཀྱི་རེད་བ། བསམ་གཏན་དངོས་གཞི་ཕྱིར་མི་འོང་གི་འབྲས་བུ་ཡིན་ན་བསམ་གཏན་དངོས་གཞི་མ་ཐོབ་པའི་ཁྱབ་པ་ཡོད་མ་རེད། ཐོབ་པའི་ཁྱབ་པ་ཡོད་མ་རེད་བ། ཐོབ་ཀྱི་མ་རེད་ཟེར་ངས་དེ་ལབ་དགོས་རེད། ད་ལྟ་ཨ་ནི། ཐོབ་མཁན་ཡོད་ཆོག་གི་རེད། ཡོངས་ཤེས་ཀྱི་སྐབས་དེ་ཉེར་བསྡོགས་ལ་བརྟེན་ནས་ཐོབ་འགྲོ་མཁན་དེ་ལ་བསམ་གཏན་དངོས་གཞི་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། ཡིན་འདྲ་བ་རྡོག་རྡོག་ཆགས་ཡོད་མ་རེད་བ། ཨོ་འདྲ་བ་རྡོག་རྡོག་ཆགས་མེད་ན་འདྲ་བ་དེ་འདུག་ཨ་ལབ་དགོས་ད། འདྲ་བ་ད་ཡོད་རེད་བ་དེ། ངས་དངོས་གྲུབ་ཀྱི་དཔེ་ཡག་ཐག་ཆོད་ཟེར་གྱི། མ་རེད། དཔེ་གི་ཕན་གི་མི་འདུག་ཟེར། གླང་ཆེན་དང་ཞིག་པོ་ཡོད་རེད་བ། གླང་པོ་ཆེ་དང་ཞི་ག་ཡོད་རེད་བ། གླང་པོ་ཆེ་ལ་ང་ཚོ་རྟོག་པ་ཡོད་མ་རེད་ཟེར། གླང་པོ་ཆེ་ལ་རྟོག་པ་ཡོད། གླང་པོ་ཆེ་ག་བ་འགྲོ་སོང་། གླང་པོ་ཆེ་ལ་རྟོག་པ་མི་འདུག་རྟོག་པ་མི་འདུག་གི། གླང་ལ་ལྟོས་ནས་བཤད་ན་སྡུག་བསྔལ་མཐོང་བའི་འདྲ་བ་དེ་ག་དུས་ཐོབ་དགོས་བ་རེད། སྡུག་བསྔལ་མཐོང་བའི་འདྲ་བ་ག་དུས་ཐོབ་དགོས་རེད། སྡུག་བསྔལ་ཆོས་ཤེས་སྐབས་ལ་ཐོབ་འགྲོ་དགོས་རེད་བ་རྒན། ཨ་ནི། དེ་ནི་ཁོ་ལ་ཡ་ནི་ཁོ་རྒྱུ་ནི་ཀུན་ཏུ་བཅོམ་པ་ཚང་ཟེར་ན་འགྲིག་གི་མ་རེད་བ་ཁོ། ཨ་ལས། ཅི་ད་ཁོ་རང་ངོས་ནས་ད་འདྲ་བ་ཁོ་རང་ངོས་ནས་ཚང་འགྲིག་གི་མ་རེད་བ་ཁོ། སྡུག་བསྔལ་མཐོང་བའི་འདྲ་བ་ཅིག་ཡོད་རེད་བ། འདི་ཁོ་རང་ལ་ནི་ རྒྱུ་ནི་ཀུན་ཏུ་བཅོམ་ཡིན་ན་མྱོང་ཚར་རེད། ད་ནི་ཁོ་ག་ཚོད་ཁོ་རེ་དགྲ་བཅོམ་པའི་ཆོས་ཤེས་སྐབས་ལ། བྱས་ཙང་ད་ཆ་མངོན་སུམ་གྱི་ད་ཆ་མངོན་སུམ་ད་ཆ་པར་པར་མང་པོ་བཤད་མ་ཡོང་། ཆ་མངོན་སུམ་གྱི་ཆོས་ཉིད་ལ་ཞུགས་པ་ཀུན་འབྱུང་ཆོས་ཤེས་སྐབས་ལ་ད་དེ་འདྲའི་འདྲ་བ་ཡོད་རེད་ཟེར་ཡོད་རེད་བ། ད་ལྟ་འདྲ་བ་དེ་ཟག་བཅས་ལམ་གྱིས་ཐོབ་པ་རེད། ཟག་མེད་ལམ་གྱིས་ཐོབ་པའི་འདྲ་བ་དེ་རེད། ཟག་བཅས་ལམ་གྱིས་ཐོབ་པའི་འདྲ་བ་རེད་བ། སོ་སོ་གཏོང་དགོས་ཀྱི་ཟག་མེད་འགོག་བདེན་ཡོད་རེད་ཡོད་མ་རེད། འདྲ་བ་ཟག་མེད་དེ་ཡོད། བྲལ་ཐོབ་ཟག་མེད་དེ་ལ་དེ་ཟེར་ན་མེད། འདྲ་བ་ཟག་མེད་ཅིག་འདུག་བ། འདྲ་བ་ཟག་མེད་དེ་ཡོད། བྲལ་ཐོབ་ཟག་མེད་དེ་མེད། དེའི་འདྲ་བ་ཟག་མེད་དེ་ལ་བྲལ་ཐོབ་ཟག་བཅས་ཡིན་པ། འོ་འདི་རེད། འདི་ག་རེད། ཨ་ཆོག་ཆོག།